ད་རིང་ཞོགས་ཀའི་ལམ་ཁ་ལ་སྐུ་ཞབས་ཤོག་གསུམ་མཇལ་སོང་། ཨ་ནི་ཁོ་རང་ཚོ་ཆ་ཚང་ལ་གིཕ་ཕུལ་རག་སོང་། མཆོད་རྟེན་བྱ་རུང་ཁ་ཤོར་གྱི་ལོ་རྒྱུས་ཐུང་ཐུང་འདྲ་བོ་ཅིག་བཤད་ན། ད་འདི་རེད་ཤག་མཆོད་རྟེན་བྱ་རུང་ཁ་ཤོར་དེ་བཞེངས་ཡག་གི་དུས་ཚོད་འདྲ་བོ་བྱས་པ་ཡིན་ན་སངས་རྒྱས་འོད་སྲུང་གི་སྐབས་ལ་བཞེངས་པ་བྱས་རེད་བ། ད་སངས་རྒྱས་འོད་སྲུང་ལ་དེ་ལ་ད་དཔེ་སྔ་པོ་རེད། ད་ད་ལྟ་ང་ཚོ་བརྩིས་པ་ཡིན་ན་དཔེ། འོ་ད་དེ་འདྲའི་ཅིག་འོ་སངས་རྒྱས་འོད་སྲུང་གི་སྐབས་ལ་ད་དེ། ད་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ཟེར་གི་འདུག་ད་སྔས་མ་སྔས་མ་ལ་ཨ་ནི་ད་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས། སྤྱན་རས་གཟིགས་ད་དང་པོ་ཐུགས་བསྐྱེད་ཨ་ནི་མགོན་པོ་འོད་དཔག་མེད་ཀྱི་རྒྱལ་བ་འོད་དཔག་མེད་ཀྱི་དྲུང་དུ་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་ནས་ད་རི་བོ་དྲི་བཟང་གི་རྩེ་ནས་ཟེར་གི་རེད་བ། ད་དེ་འདྲས་བྱས་ནས་ཁོ་དེ་ལ་བཞུགས་ནས་སེམས་ཅན་གྱི་དོན་དཔག་ཏུ་མེད་པ་ཅིག་མཛད་པ་རེད། དཔག་ཏུ་མེད་པ་ཅིག་མཛད་ནས་ད་སེམས་ཅན་མང་པོ་ཞེ་པོ་ཅིག་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡར་བཀོད་ཚར་ཡིན། ད་སེམས་ཅན་དགའ་རབ་ཉུང་རུ་འགྲོ་ཚར་ཡོད་ས་ཡོད་བསམ་བསམ་འདྲ་བོ་བྱས་ནས། ཨ་ནི་རི་བོ་པོ་ཏ་ལ་གི་རྩེ་ནས་མར་ལ་ཡར་ད་མར་ཅིག་ཏུ་གཟིགས་ཡོང་དུས་ལ། ད་སེམས་ཅན་ཉུང་དུ་རྩ་བ་ཉིད་ནས་འགྲོ་མེད་པ་བྱས། སྔས་མ་ནང་བཞིན་གྱི་འཁོར་བ་དང་ངན་སོང་གི་གནས་ལ་འཁྱམས་བསྡད་མཁན་གྱི་སེམས་ཅན་གྲངས་མེད་པ་ཅིག་ཡོད་པ་དེ་ཅིག་གཟིགས་ཡོང་དུས་ལ་ད། ཁོ་སེམས་སྐྱོ་བོ་ཞིག་བྱས། ནི་སེམས་ཅན་དེ་འདྲའི་གི་ད་འདུལ་དཀའ་བ་གྲངས་མང་བ། འོ་ད་དེ་འདྲའི་དཀའ་ལས་ཁག་པོ་ཞིག་རེད་དེ་ཡོད་པ་གཟིགས་ཡོང་དུས་ལ་སྤྱན་ཆབ་ཅིག་སྲིད་པ་རེད། ད་གང་ལྟར་སྤྱན་ཆབ་ཤོར་བ་རེད། སྤྱན་ཆབ་ཤོར་ཡོང་དུས་ལ་སྤྱན་ཆབ་སྤྱན་གྱི་ད་གཡས་གཡོན་གཉིས་ཀྱི་ནང་ལོགས་ནས་མར་བྱུང་བསྡད་རྒྱུ་གི་ཆུ་གཉིས་པོ་དེ་ལ་ཡང་ཡང་བསྐྱར་སྨོན་ལམ་བཏབ་ནས། སྤྱན་གྱི་ནང་ལོགས་ནས་མར་ཡོང་བསྡད་རྒྱུ་གི་ཆུ་དེ་གིས་ཡང་ཨ་ནི་འགྲོ་བ་སེམས་ཅན་ལ་ཕན་ཐོགས་མཁན། འོ་ད་དེ་འདྲས་ཀྱི་ཡོང་བ་ཤོག་ཟེར་སྨོན་ལམ་ཅིག་བཏབ་བཞག་དུས་ལ་ད་དེའི་གི་ཆུ་དེ་གིས་རྐྱེན་བྱས་ནས། ཨ་ནི་33་གི་གནས་ལ་ཨ་ནི་ལྷ་ཡི་བུ་མོ་ཨ་ནི་གོང་མ་དང་གོང་ཆུང་མ་ཟེར་ཡ་གི་འོ་ད་དེ་འདྲས་ཀྱི་བུ་མོ་གཉིས་སྐྱེས་པ་རེད། འོ་ད་དེ་འདྲས་གསུངས་འདུག་བ། ད་དེའི་ནང་ལོགས་ནས་ཨ་ནི་33་གི་གནས་ལ་གོང་ཆུང་མ་ཟེར་ཡ་དེ་གིས་ལྷ་ཡི་མེ་ཏོག་ཅིག་རྐུ་མ་བརྐུས་ཀྱང་རེད། དེ་བྱས་དུས་ལ་ཁོ་ལྷ་ཡི་ཁྲིམས་དང་འགལ་ནས་33་ལ་བསྡད་ས་མེད་པ་བྱས་མི་ཡི་གནས་ལ་མར་ཨ་ནི་སྐྱེ་བ་ལེན་གྱི་ཐུག་མི་ཡི་གནས་ལ་མར་སྐྱེ་བ་ལེན་གྱི་ཐུག་ཡོང་དུས་ལ་ད་ལྟ་ད་སངས་རྒྱས་འོད་སྲུང་གི་སྐབས་ལ་ཡིན་པ་བྱས་ཨ་ནི་མར་སྐྱེས་ཡོང་དུས་ལ་བལ་ཡུལ་གྱི་ས་ཆ་དེ་ལ་སྐྱེས་ནས། ཨ་ནི་ད་མོ་རང་བུ་མོ་གཅིག་གི་སྐྱེ་བ་ལེན་པ་བྱས། ཨ་ནི་བུ་མོ་དེ་ད་བྱ་དེ་འདྲས་འཚོ་བསྡད་མཁན་བྱ་རྫི་མ་ཟེར་གི་འདུག་བྱ་རྫི་མ། འོ་ད་དེ་འདྲས་གཅིག་གི་སྐྱེ་བ་ལེན་པ་རེད། ད་བྱ་རྫི་མ་སྐྱེ་བ་ལེན་དུས་ད་དེ་གི་བུ་མོ་དེ་ལ་མོ་རང་གིས་ཨ་ནི་བྱ་རྐྱང་རྐྱང་ད་འཚོ་བསྡད་ཡ་བྱས། ཨ་ནི་བྱ་འཚོ་དེ་གི་ཅིག་གླ་ཆ་འདྲ་བོ་དེ་འདྲས་བསགས་ཡ་དང་དེ་འདྲས་བྱས། ཨ་ནི་ད་མོ་རང་ལ་སྤུ་གུ་བཞི་ཅིག་སྐྱེས་འདུག་བ། སྤུ་གུ་དང་པོ་དེ་ནི་ད་རྟ་རྫི་དེ་འདྲས་ཅིག་རྟ་འཚོ་ནས་འགྲོ་བསྡད་མཁན་མི་གཅིག་དང་མཉམ་དུ་ལ་སྤུ་གུ་གཅིག་སྐྱེས་པ་རེད། ཨ་ནི་གཉིས་པ་དེ་ཡང་ཕག་དེ་འདྲས་འཚོ་བསྡད་མཁན་གཅིག་དང་མཉམ་དུ་སྤུ་གུ་གཅིག་སྐྱེས་པ་རེད། ཨ་ནི་གསུམ་པ་དེ་ཨ་ནི་ཁྱི་དེ་འདྲས་བདག་པོ་བརྒྱབ་ནས་ཁྱི་རྐྱང་རྐྱང་ཉར་བསྡད་མཁན་མི་གཅིག་དང་མཉམ་དུ་ཡང་སྤུ་གུ་གཅིག་སྐྱེས་པ་རེད། ཨ་ནི་བཞི་པ་དེ་ལ་ཡང་བྱ་རྫི་དེ་འདྲས་བྱ་བདག་པོ་བརྒྱབ་བསྡད་མཁན་བྱ་འཚོ་བསྡད་མཁན་དེ་ལ་བྱ་འཚོ་ནས་འཚོ་བ་སྐྱེལ་བསྡད་མཁན་གྱི་མི་གཅིག་དང་མཉམ་དུ་འདུས་པ་ལ་བརྟེན་ནས་ཨ་ནི་གང་ལྟར་སྤུ་གུ་གཅིག་སྐྱེས་པ་རེད་ད། དེ་བྱེད་དུས་ལ་ད་ཨ་ནི་མོ་རང་ལ་བུ་བཞི་ཅིག་སྐྱེས་འདུག་བུ་བཞི། ད་བུ་དེ་ཚོ་ཡར་ཆེན་པོ་དགའ་རབ་ཆགས། ཨ་ནི་བུ་དེ་ཚོ་གིས་ཅིག་ལས་ཀ་འདྲ་བོ་བྱས་ནས་ཁོང་ཚོ་གླ་ཆ་འདྲ་བོ་གང་ལ་གང་འཚམ་ཅིག་རག་ཨ་ནི་མོ་རང་གི་ཨ་མ་གིས་ཡང་ད་ཅིག་བྱ་དེ་འདྲའི་འཚོ་ནས་གླ་ཆ་འདྲ་བོ་ཅིག་གང་ལ་གང་འཚམ་ཅིག་རག་ཡོང་དུས་ལ་ད་ང་རང་གིས་བྱ་འཚོ་ནས་དཀའ་ལས་མང་པོ་ཅིག་རྒྱག་ཨ་ནི་བུ་དེ་ཚོ་གིས་ཡང་དཀའ་ལས་རྒྱག་ནས་ད་ང་ཚོ་པེ་ཤག་ཏོག་ཙམ་ད་ཁོ་ཡོད་བསྡད་པ་དེ་འབྱོར་པ་འདྲ་བོ་ཏོག་ཙམ་ཡོད་བསྡད་པ་དེ་གིས་ཨ་ནི་ད་འགྲོ་བ་མང་པོ་གིས་ཁོ་ག་རེ་ཟེར་གི་རེད། ཨ་ནི་བསོད་ནམས་གསོག་ཡག་གི་རྟེན་ལ་ཨ་ནི་དེ་བཞིན་གཤེགས་པ་གི་རིང་བསྲེལ་ཡོད་བསྡད་རྒྱུ་གི་ད་མཆོད་རྟེན་ཆེན་པོ་ཞེ་པོ་ཅིག་ད་བཞེངས་དགོས་ཀྱི་འདུག་བསམས་རེད། ཨ་མ་གི་སེམས་ལ། ཨ་མ་གི་སེམས་ལ་དེ་འདྲས་ཅིག་བསམས་ནས་དེ་ཨ་མ་དེ་རྒྱལ་པོ་ལ་ཡར་ཞུ་ག་འགྲོ་དང་སྐབས་དེ་དུས་ཀྱི་རྒྱལ་པོ་སུ་ཟེར་ཡ་དེ་ཡིན་པ་ཡིན་ན་དེ། དེ་ས་ལ་ཡར་ཞུ་ག་འགྲོ་ནས་ད་ང་ནི་བྱ་རྫི་མོ་ཅིག་དེ་འདྲས་ཅིག་རེད། ང་ནི་བྱ་འཚོ་ནས་པེ་ཤག་ཏོག་ཙམ་ཅིག་རག་སོང་། ཨ་ནི་སྤུ་གུ་དེ་ཚོ་གིས་དཀའ་ལས་འདྲ་བོ་རྒྱག་ནས་གང་ལྟར་ང་ཚོ་ལ་ད་མཆོད་རྟེན་ཅིག་བཞེངས་ཡག་གི་གནང་བ་སྤྲད་རོགས་གྱིས་ཟེར་བ་ད་དེ་འདྲས་ལབ་དུས་ལ་ཡར་ཞུ་དུས་ལ་ཨ་ནི་རྒྱལ་པོ་གིས། ཨ་ནི་ཡང་ནང་བཞིན་བཤད་སྟངས་གཅིག་ལ་ཨ་ནི་རྒྱལ་པོ་གིས་ད་མོ་ ཨ་ནི་ཞག་འཚོ་ནས་འགྲོ་བསྡད་མཁན་དེ་འདྲས་ཀྱི་མཆོད་རྟེན་ཆེན་པོ་ནི་གས་བཞེངས་ཐུབ་ཀྱི་མ་རེད་བསམ་ནས། ད་ཁྱོད་རང་ག་རེ་རྒྱག་ན་འགྲིག་གི་རེད་ཟེར་ལབ་ནས་ཁ་ཤོར་བ་རེད་ཟེར་ལབ་སྟངས་གཅིག་འདུག་བ། ཡང་ལོ་རྒྱུས་ཟེར་གི་ར་དཔེ་ཆ་གཞན་པ་དེ་འདྲས་ཀྱི་ནང་ལོགས་ལ་ད་ལྟ་དེ་ཡོད་རེད། ཨ་ནི་རྒྱལ་པོ་ཁོ་རང་གིས་ད་དེ་འདྲས་ཀྱི་ཁོ་ཞག་རྫི་འགྲོ་བསྡད་མཁན་གྱི་ཨ་མ་རྒན་མོ་དེ་འདྲས་ད། འོ་དེ་འདྲས་མ་བུ་དེ་འདྲས་ཁ་ཤས་ཅིག་གིས་ད་མཆོད་རྟེན་ཆེན་པོ་དེ་འདྲས་ཀྱི་བཞེངས་གི་ཡིན་ཟེར་ལབ་དེ་ལ་དཔེ་ངོ་མཚར་ཆེན་པོ་ཡག་པོ་རེད་ཟེར་ནས་བསམ་ནས། ཨ་ནི་ཁོ་རང་གིས་འོ་ད་ཁྱོད་རང་གི་མཆོད་རྟེན་བཞེངས་ན་འགྲིག་གི་རེད་ཟེར། འོ་ད་དེ་འདྲས་ལབ་པ་རེད་ཟེར་གི་འདུག།